ཨ་མེ་རི་ཀ་གི་ཡེ་ཤུའི་ཆོས་སྤེལ་མྱི་གི་ཨ་ནི་ཁོ་རང་གི་བོད་པ་གི་མིང་ལ་ཤེས་རབ་བསྟན་འཕེལ་ཟེར་གི་འདུག་ཨ། ཁི་རི་སི་ཅན་མི་ཤིན་ཅིག་དེ་བླ་བྲང་དགོན་པ་ནང་ལ་ཡོང་ནས་བླ་བྲང་གི་རིགས་གྲྭ་ཐང་ཟེར་ས་དེ་བ་ཁང་པ་ལེན་ནས་བསྡད་ནས་ཁོ་དེའི་རྩ་ལ་འགྲོ་གི་བསྡད་ཤག་དེའི་རྩ་ལ་སོང་ནས་ཁོ་གྲོགས་པོ་འདྲ་བོ་བྱས་ནས་བསྡད་ཤག་དེའི་རྩ་ལ་སོང་ནས་ད་ཨ་མེ་རི་ཀ་ཟེར་ཡ་དེ་ག་འདྲ་ཡོད་རེད། ཡུ་རོབ་ཟེར་ཡ་དེ་ག་འདྲ་ཡོད་རེད། ད་དེ་འདྲའི་གི་སྐོར་ལ་སྐད་ཆ་འདྲ་བོ་དྲིས། དེ་འདྲ་བྱས་ནས་ཁོ་འབྲེལ་བ་འདྲ་བོ་བྱས་ཤག་དེའི་ཐོག་ནས་ཁོ་ག་རེ་མཚོན་གི་འདུག་ཟེར་ན། དེའི་སྐབས་ཀྱི་བླ་བྲང་བཀྲ་ཤིས་འཁྱིལ་ལ་གྲྭ་བ་7500ཡར་མར་ཅིག་འདུག་དེའི་ནང་ནས་ད་ཁོ་ལ་ཅིག་ལྟ་བ་ཁྱེར་སྟངས་མ་འདྲ་བ་ཅིག་དེ་ཡོད་པ་དེ་གསལ་བོ་རེད། སྤྱིར་བཏང་གི་ཡིག་སྐུར་བྱེད་མྱི་དེ་འདྲ་མང་པོ་ཡོད་རེད་དེ། བོད་པ་ལ་ད་ལྟ་བར་དུ་ཡིག་སྐུར་གྱི་ཟིན་བྲིས་ཨ་ནི་ཅིག་འདི་འདྲ་བྱུང་ཡོད་མ་རེད་རོ། དེ་བྱེད་དུས་ཙམ་པ་ལ་ཁོ་རང་གིས་རྒྱ་གར་དང་ཤྲི་ལང་ཀ་དང་འདི་ཚོ་ལ་སོང་ནས་དཔེ་ཞིབ་ཚགས་པོ་བྱས་ནས་དཔེ་ཤིང་མེ་ཏོག་དང་ནད་ཀྱི་གནས་སྟངས། ས་ཆ་གི་གནས་སྟངས། ཡུལ་ཁམས་ཀྱི་གནས་སྟངས། འགྲོ་ལུགས་དེ་ཚོ་དཔེ་གསལ་བོ་ཞེ་པོ་ཅིག་བྲིས་ཡོང་པ་རེད། འདི་ཚོ་ལྟ་བུ་ཡིན་ན་ཅིག་ངོ་མ་བོད་པ་ལ་མེད་བསྡད་པའི་གི་རིག་གནས་གསར་བ་ཅིག་གི་ཁོ་ཅིག་སྒོ་འདྲ་བོ་ཕྱེ་བ་རེད། དེ་སོང་ཙང་ཁོ་རང་གིས་མི་དེ་ཚོ་ལ། བོད་པ་གི་མི་དེ་ཚོ་ལ་རིག་གཞུང་མ་འདྲ་བ་དེ་ཚོ་ཨ་ནི་ཅིག་ཉམས་ལེན་བྱེད་ཡ། མི་རིགས་གཞན་གྱི་ལེགས་ཆ་དེ་ཚུར་ལེན་ཐུབ་ཡ་གི་སྒོ་འདྲ་བོ་ཅིག་ཕྱེ་བཞག་བསམ་བསམ་གི་ད་དེ་ངས་མཐོང་གི་འདུག་ད་དེ་ཁོ་རང་གི་གལ་ཆེ་ཤོས་དེ་ལ་ངས་མཐོང་གི་ཡོད། འདོད་པའི་བསྟན་བཅོས་དེ་སྤྱིར་བཏང་གི་ད་ཅིག་ང་ཚོ་བསམ་བློ་ཞིབ་ཏུ་བཏང་པ་ཡིན་ན་ཁོ་སྡུག་ག་ཅིག་དང་བཙོག་ར་ཅིག་དང་དེ་འདྲ་ཁྱོན་ནས་ཡོད་མ་རེད། ཡོད་མ་རེད་དེ། དེ་འདྲའི་གི་སྐབས་ཀྱི་སྤྱི་ཚོགས་ཅིག་གི་ཐོག་ལ་འདོད་པའི་བསྟན་བཅོས་ཟེར་ཡ་འདི་འདྲའི་གི་དེབ་ཅིག་ཕྱི་ལོགས་ལ་ཐོན་ཐུབ་ཡ་དེ་དངོས་གནས་དྲང་གནས་གི་མི་གང་ཡོང་གི་མི་གང་ཡིན་གི་ཡོང་ཐུབ་པ་ཅིག་ཁྱོན་ནས་ཆགས་ཀྱི་ཡོད་མ་རེད།